རྒྱ་ནག་དང་ཨུ་རུ་སུ། ཨ་མི་རི་ཀ་སོགས་ཀྱི་གཞུང་འཛིན་མི་སྣ་ཚོས་ཉེ་ཆར་གཅིག་རྗེས་གཉིས་མཐུད་ཀྱིས་ཨ་ཧྥེ་རི་ཁའི་རྒྱལ་ཁབ་ཁག་ཏུ་གཟིགས་སྐོར་གནང་གི་ཡོད་པ་དང་། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་ནས་ད་ལོ་གླིང་ཆེན་ཨ་ཧྥེ་རི་ཁའི་ནང་དུ་གཟིགས་སྐོར་དུ་ཕེབས་རྒྱུ་ཡིན་པ་གསལ་བསྒྲགས་གནང་ཡོད་པ་རེད། དེ་ཡང་ཕོ་བྲང་དཀར་པོའི་མགྲིན་ཚབ་པ་ཁེ་རི་ཇན་པི་ཡར་གྱིས། ང་ཚོས་ཨ་ཧྥེ་རི་ཁ་དང་འབྲེལ་ལམ་ཁག་ནི་རྒྱལ་ཁབ་གཞན་ཞིག་ལ་ཁ་གཏད་ཀྱི་ཆེད་དུ་མ་ཡིན་པར། ང་ཚོའི་འབྲེལ་ལམ་ཁག་ནི་ཨ་རི་དང་ཨ་ཧྥེ་རི་ཁའི་དབུ་ཁྲིད་ཚོའི་ཆེས་མཐོའི་ལྷན་ཚོགས་ཀྱི་སྐབས་སུ་ཁས་ལེན་ཞུས་ཡོད་པ་བཞིན། ཨ་མི་རི་ཀས་གླིང་ཆེན་ཨ་ཧྥེ་རི་ཁ་ནི་ཡིད་རྟོན་རུང་བའི་མཛའ་གྲོགས་ཤིག་ལ་ངོས་འཛིན་དང་། ཕྱོགས་གཉིས་ཀྱི་འབྲེལ་ལམ་ཁག་ཕན་ཚུན་གུས་བཀུར་གྱི་རྨང་གཞི་ལྡན་པ་ཞིག་ཡོང་རྒྱུའི་ཆེད་དུ་ཡིན་ཞེས་གསུངས་ཡོད། Our partnership in Africa is not about other nations. ཡིན་ན་ཡང་། དེ་ཡང་གླིང་ཆེན་ཨ་ཧྥེ་རི་ཁ་མཉམ་འབྲེལ་མཐུན་ཚོགས་ཀྱི་འགན་འཛིན་མུ་ས་ཧྥ་ཁི་མོ་ཧ་མད་ཀྱིས། ཨ་ཧྥེ་རི་ཁ་དེ་སྟོབས་ཆེན་རྒྱལ་ཁབ་ཚོའི་ཤུགས་རྐྱེན་གྱི་འགྲན་རྩོད་བྱེད་སའི་ར་བ་ཞིག་མ་རེད། ང་ཚོས་ཚང་མ་དང་འབྲེལ་ལམ་འཛུགས་འདོད་ཡོད། ཡིན་ན་ཡང་འབྲེལ་ལམ་ཁག་ང་ཚོའི་རྩ་དོན་དང་མཐུན་པ་དང་། ང་ཚོར་ཁེ་ཕན་དང་གུས་ཞབས་ལྡན་པ་ཞིག་དགོས་ཀྱི་རེད་ཅེས་གསུངས་པ་དང་། ཁོང་གིས་རྨང་གཞི་དེ་འདྲ་ཞིག་གི་ཐོག་ལ་རྒྱ་ནག་དང་འབྲེལ་ལམ་འཛུགས་ཡོད་ཅེས་ནན་བརྗོད་ཀྱང་གནང་ཡོད་པ་རེད། Nous sommes ouverts à la coopération. འོན་ཀྱང་། ཉེ་ཆར་གླིང་ཆེན་ཨ་ཧྥེ་རི་ཁའི་ནང་དུ་གཟིགས་སྐོར་དུ་ཕེབས་མཁན་ཨ་མི་རི་ཀའི་འགོ་ཁྲིད་མཐོ་ཤོས་ཡིན་པའི་ནོར་སྲིད་དྲུང་ཆེ་ལྕམ་ཇེ་ནེད་ཡེ་ལེན་གྱིས། རྒྱ་ནག་དང་ཨུ་རུ་སུས་འཛམ་གླིང་གི་ཐོག་ལ་དབང་ཤུགས་རྒྱ་སྐྱེད་གཏོང་ཐབས་བྱེད་བཞིན་པ་ལྟར། གླིང་ཆེན་ཨ་ཧྥེ་རི་ཁའི་ནང་དུ་ཡང་རྐང་བརྐྱངས་ལག་བརྐྱངས་བྱེད་ཀྱི་ཡོད་ཅེས་གསུངས་པ་དང་། ཁོང་གིས། To Chinese ཨ་ཧྥེ་རི་ཁའི་རྒྱལ་ཁབ་མང་པོ་ཞིག་ད་ཆ་སྤྲོད་འཇལ་ཐུབ་ཐབས་མེད་པའི་བུ་ལོན་གྱི་ནང་དུ་ཚུད་ཡོད། དེ་ནི་དཀའ་ངལ་ཆེན་པོ་ཞིག་ཡིན་པའི་དངོས་ཡོད་ཀྱི་གནས་ཚུལ་ཁས་ལེན་མི་བྱེད་ཀ་མེད་ཞིག་ཆགས་ཡོད། བུ་ལོན་དེ་དག་མང་ཆེ་བ་ནི་རྒྱ་ནག་གི་མ་རྩ་འཛུགས་འཇོག་དང་འབྲེལ་བ་ཡོད་ཅེས་སོགས་གསུངས་ཡོད་པ་རེད། With Africa. སྲིད་དོན་དབྱེ་ཞིབ་པ་ཚོས་སྟོབས་ཆེན་རྒྱལ་ཁབ་ཚོས་གླིང་ཆེན་ཨ་ཧྥེ་རི་ཁའི་ནང་དུ་མ་རྩ་འཛུགས་འཇོག་དང་དབང་ཤུགས་རྒྱ་སྐྱེད་གཉིས་ཀ་ཕན་ཚུན་འབྲེལ་བ་ཡོད་པ་ཞིག་རེད་ཅེས་གསུང་གི་ཡོད་པས། གནས་སྟངས་དེ་གཉིས་ཀ་དངོས་ཡོད་ཡིན། ཡིན་ན་ཡང་ང་ཚོས་ཨ་ཧྥེ་རི་ཁ་ཡར་རྒྱས་གཏོང་རྒྱུ་དེ་གཅིག་པུ་ལས། ང་ཚོའི་ཐོག་ལ་དབང་ཤུགས་རྒྱ་སྐྱེད་གཏོང་རྒྱུའི་དམིགས་ཡུལ་དེ་ཚོ་མཐོང་ཐུབ་ཀྱི་མེད། དེ་ནི་རྙོག་ཟིང་དེ་བས་ཆེ་བ་ཞིག་རེད་ཅེས་གསུངས་ཏེ། ཨ་ཧྥེ་རི་ཁའི་ནང་དུ་མ་རྩ་འཛུགས་འཇོག་བྱེད་མཁན་ཚོའི་དམིགས་ཡུལ་ལ་དོགས་ཟོན་དགོས་པ་གསུང་གི་ཡོད་པ་རེད། Is that we want to see Africa develop, and I think it's just more complicated than that. རྒྱ་ནག་གི་ཕྱི་སྲིད་བློན་ཆེན་གསར་པ་ཆིན་ཀང་གིས་ཉེ་ཆར། རྒྱ་ནག་ནས་ཨ་ཧྥེ་རི་ཁའི་ནང་དུ་མི་སེར་སྤེལ་ཡུལ་གྱི་སྲིད་བྱུས་ཤིག་འཛིན་གྱི་ཡོད་པར་ངོས་ལེན་མེད་པའི་འགྲེལ་བརྗོད་ཞིག་བྱེད་དོན། 但没有权利强迫非洲国家和人民选边站队。 རྒྱལ་ཁབ་དང་མི་སུ་འདྲ་ཞིག་ལ་ཡང་ཨ་ཧྥེ་རི་ཁའི་རྒྱལ་ཁབ་དང་མི་མང་ཚོ་ལ་ཕྱོགས་གཅིག་ལ་ཕྱོགས་ཞེན་དགོས་པའི་གནོན་ཤུགས་སྤྲོད་རྒྱུའི་ཐོབ་ཐང་མེད། གླིང་ཆེན་ཨ་ཧྥེ་རི་ཁ་ཡར་རྒྱས་ཀྱི་ཐོག་ལ་རོགས་རམ་བྱེད་དགོས་རྒྱུ་ལས། སྟོབས་ཆེན་རྒྱལ་ཁབ་ཚོས་འགྲན་རྩོད་བྱེད་ས་ཞིག་མ་རེད་ཅེས་འགྲེལ་བརྗོད་བྱས་ཡོད་པ་རེད། ཨ་མི་རི་ཀའི་ངོས་ནས་གླིང་ཆེན་ཨ་ཧྥེ་རི་ཁའི་ནང་དུ་འཚམས་གཟིགས་སུ་ཕེབས་མཁན་རྗེས་མ་དེ། རྒྱལ་ཚོགས་ནང་གི་ཨ་རིའི་གཞུང་ཚབ་ཆེན་མོ་བ་ཆགས་རྒྱུ་ཡིན་པ་དང་། དེའི་རྗེས་ལ་སྲིད་འཛིན་ཇོ་བྷའི་ཌེན་ཕེབས་རྒྱུ་ཡིན་ན་ཡང་། དུས་ཚོད་སོགས་ཐུགས་གཏན་འཁེལ་མེད་པ་རེད།